དེའི་རྗེས་ལ་ཡང་ཨ་ནི་འདི་རེད། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག། ག་ད་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག། ས་མཐར་དམིགས་བསལ་གཞན་མ་གཏོགས། ཤིང་ཤིས་ཤིའོ་ཤི་ན་ཏོ། འོ་དེ་རེད། བྱས་ཙང་འདི་ཐོན་མི་སམ་བྷོ་ཊ་གི་གསུང་སུམ་ཅུ་པའི་ནང་ལོགས་ལ་དངོས་སུ་ཞེ་གསལ་མེད་པ་ལ་ཡང་ང་ཚོའི་ནང་ཤག་རྒྱུན་དུ་སྐད་ཀྱི་ནང་ལོགས་ལ་ཡང་བེད་སྤྱོད་བྱེད་བསྡད་མཁན་ཅིག་རེད། སྐད་ཀྱི་ནང་བེད་སྤྱོད་བྱེད་བསྡད་མཁན་ཅིག་རེད། བྱས་ཙང་དེ་ལ་ཡང་ཚིག་ཕྲད་ཞིང་སོགས་15ཟེར་རེད། ཞིང་སོགས་15ད་བེད་སྤྱོད་ཡོད་རྒྱུ་14རབ་ཅིག་ཡོད་རེད། ཡིན་ན་ཡང་ཁོ་རང་ལ་ཡང་མིང་ལ་དེ་ལ་ཡང་ཚིག་ཕྲད་ཞིང་སོགས་15ཟེར་རེད། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ཞིང་སོགས་15འི་ནང་ནས་ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཅ་གི་གུ་ཅི་ང་ཅིང་གསུམ་པོ་དེ་དེ་ནི་ལྷག་བཅས། ཚིག་དོན་ལྷག་མ་འདྲེན་པའི་ཕྲད་ལ་ཡང་འགྲོ་གི་རེད། བྱས་ཙང་ཏེ་དེ་ཏེ་གསུམ་བྱས། ཨ་ནི་ནེ་ལེ་གཉིས་ཀྱི་ནང་ནས་ནེ་བྱས། འོ་དེ་རྗེས་ལྷག་བཅས་ལ་འཇུག་པ་དང་ཕལ་ཆེར་འདྲ་པོ་ཡོད་རེད། ཡིན་ནའི་གང་ག་ལོ་ལ་ཡ་ཡིན་ཆ་མཉམ་བྱས་བྱས་འཇུག་པའི་ངེས་པ་ཟེར་མཁན་ཡོད་མ་རེད། དཔེར་ན་ཤ་གི་གུ་ཤི་ང་ཤིང་ཟེར་ལ་ཡ་ཨ་ནི་མཐོང་ཤིང་བྲིས་ཟེར་རེད་པ། དེ་འདྲ་ཟེར་བ། དེ་ནས་ཅ་གི་གུ་ཅི་ང་ཅིང་ལ་ཡ་ཐུག་ཅིང་དགའ་ཟེར་བ། དཔེར་ན་ཕ་མ་རབ་ཀྱི་ཐུག་པ་ཡིན་ན་ཨ་ནི་ཐུག་ཅིང་དགའ་ཟེར་དུས་ཙམ་པ་སྤུ་གུ་ཕ་མ་ཐུག་དུས་དགའ་བ་ཡོང་གི་རེད་པ། འོ་དེ་འདྲ་རེད་བྱས། དེ་ནས་ཤ་གི་གུ་ཤི་ང་ཤིང་ལ་ཡ་ཨ་ནི་བལྟས་ཤིང་མཐོང་ཟེར་རེད། ད་ཐུག་ས་རེད། བྱས་ཙང་མདོར་ན། ཞིང་ཅིང་ཤིང་གསུམ་པོ་དེ་རྗེས་འཇུག་གི་དབང་གིས་ཁྱད་པར་བྱུང་བ་མ་གཏོགས་དོན་དུ་ཨ་ནི་ལྷག་བཅས་ལ་ཡང་འཇུག་ཡོད་པ་གཅིག་པ་རེད། དེ་ནས་ཞ་འགྲེང་བུ་ཞེ་ས་ཞེས། ཅ་འགྲེང་བུ་ཅེ་ས་ཅེས། ཨ་ནི་ཤ་འགྲེང་བུ་ཤེ་ས་ཤེས། དངོས་གནས་བྱས་ན་དོན་ཐོག་བྱས་པ་ཡིན་ན་ཤ་འགྲེང་བུ་ཤེ་ས་ཤེས་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཤ་འགྲེང་བུ་ཤེ་ས་ཤེས་བྲིས་པ་ཡིན་ན་ཨ་ནི་ངས་ཤེས་ཀྱི་ཡོད་ཟེར་མཁན་རེད་པ། རེད་པ། ཤེས་ཀྱི་ཡོད་ཟེར་མཁན་འོ་དེ་དང་ནོར་གྱི་ཡོད་པ་ཡིན་ཙང་། བྱས་ཙང་ས་མཐའ་དམིགས་བསལ་གཞན་མ་གཏོགས་གསུང་ཡག་དོན་དག་དེ་རེད། འོ་བྱས་ཙང་དེ་རྗེས་དེ་འོ་ག་རེ་ཟེར་ད། གཉིས་རང་ཞུས་ན་འགྲིག་འདུག་ཨང་། ཤ་འགྲེང་བུ་ཤེ་ས་ཤེས། ཅ་འགྲེང་བུ་ཅེ་ས་ཅེས་ཟེར་གཉིས་ཞུས་ན་འགྲིག་འདུག་ཨང་། འོ་གཉིས་པོ་དེ་གི་གཞན་གྱི་བརྗོད་པ་གསལ་བྱེད་རེད། རེད་པ། མཐོང་ཞེས་ཟེར་ཟེར་ན་རེད་པ། ཐུག་ཅེས་ཟེར་ཟེར་ན་རེད་པ། འོ་འདུག་ཟེར་བ། བྱས་ཙང་དེ་འདྲས་ཟེར་དུས་ཙམ་པ་འཇམ་ཞེས་ཟེར་ཟེར་ན་རེད་པ། གབ་ཅེས་ཟེར་ཟེར་ན་རེད་པ། འོ་ད་འདི་བྱས་ཏེ་གཞན་གྱི་ཕར་ཕྱོགས་དེ་གི་ཅིག་ལབ་ཀྱི་འདུག་ཟེར་ཡག་གི་འོ་བརྗོད་པ་གསལ་བྱེད་ཟེར་ལབ་དེ་རེད། ད་དེ་ནས་ཞེའོ་བྱས། ཅེའོ་བྱས། ཤེའོ་བྱས། དེ་ལ་དེ་རྗེས་གསུམ་པོ་དེ་ཨ་ནི་ཁོས་ཟེར་གྱི་འདུག་ཟེར། ཟེར་གྱི་འདུག་དཔེར་ན་མཐོང་ཞེའོ་ཟེར་ན་རེད། ཨ་ནི་འགུལ་ཞེའོ་ཟེར་ན་རེད། ཐུག་ཅེའོ་ཟེར་ན་རེད། ཨ་ནི་ལྟོས་ཤེའོ་ཟེར་ན་རེད། འོ་དེ་འདྲ། དེ་འགྲོ། དེ་ནས་ཞེ་ན་ཟེར་མཁན་དེ་དང་ཅེ་ན་བྱས་ཤེ་ན་བྱས་དེ་རྗེས་དེ་ང་ཚོ་ནང་ཤ་རྒྱུན་དུ་ཕལ་སྐད་བྱེད་དུས་ཙམ་པ་ཟེར་གྱི་ཡོད་ན་ཟེར། མཐོང་ཞེ་ན་ཟེར། ཨ་ནི་འགུལ་ཞེ་ན་ཟེར་མཁན་དེ། ཐུག་ཅེ་ན་ཟེར་མཁན་དེ། ལྟོས་ཤེ་ན་ཟེར་མཁན་དེ། འོ་ད་དེ་རྗེས་དེ། དེ་རེད། བྱས་ཙང་། ཞེ་ན། ཅེ་ན། ཤེ་ན་བྱས། ད་དེ་ནས་ཞིག་བྱས། ཅིག་བྱས། ཤིག་གསུམ་པོ་དེ་མང་ཆེ་བ་སྐུལ་ཚིག་ལ་འགྲོ་གི་རེད། སྐུལ་ཚིག་ལ་འགྲོ་གི་རེད། སྐུལ་ཚིག་ལ་འགྲོ་གི་རེད་དེ། ཡིན་ན་ཡང་མཚམས་མཚམས་ཨ་ནི་ག་རེ་ཟེར་ད། དམིགས་སུ་བཀར་བ་ལ་ཡ། ངེས་པར་བཟུང་བ། འོ་ན་ངེས་པར་བཟུང་བའོ། དེ་འདྲས་ལ་ཡ་ཨ་ནི་འགྲོ་བ་ཡོང་གི་རེད། དཔེར་ན། མིང་ཞིག་བཏགས་ཟེར་ཡ་རེད། ཨ་ནི་དྲན་རྟེན་ཞིག་དྲན་རྟེན་ཞིག་ཉོར་ཟེར་ཡ་རེད། ཨ་ནི་སྙིང་གཏམ་ཞིག་ཤོད་ཟེར་རེད་བ། ཨ་ནི། དམག་ཅིག་རྒྱབ་ཟེར་རེད་བ། ཨ་ནི་སྐད་ཅིག་བཏང་ཟེར་རེད་བ། ལས་ཤིག་བསགས་ཟེར་རེད་བ། དེ་རྗེས་དེ་ག་རེ་ཡིན་ན་མ་བྱུང་། ངེས་བཟུང་ཡང་འགྲོ་གི་རེད། ངེས་བཟུང་འགྲོ་གི་རེད། གཞན་དག་སྐུལ་ཚིག་ལ་འགྲོ་གི་རེད། བྱོས་ཤིག་ཟེར་ན་རེད། ཨ་ནི་ཤོད་ཅིག་ཟེར་ན་རེད། ཤོག་ཅིག་ཟེར་ན་རེད། དེ་ནས་སོང་ཞིག་ཟེར་ན་རེད། རེད་བ། སོང་ཞིག་ཟེར་ན་རེད་བ། འོ་དེ་རྗེས་དེ་སྐུལ་ཚིག་ལ་འགྲོ་གི་རེད། བྱས་ཙང་དེ་རྗེས་དེ་ཕྱག་བྲིས་གནང་དུས་ཙམ་པ་ག་འདྲས་གནང་དགོས་རེད་ཟེར་དུས་ཙམ་པ། འོ་ཨ་ནི་རྗེས་འཇུག་ལ་ལྟ་གི་ལྟ་གི་བྱས་བྱས་ཨ་ནི་བྲི་དགོས་རེད། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར་བྱས་པ། རྗེས་འཇུག་ང་ན་མ་འ་ར་ལ་མཐའ་མེད་ཀྱི་རྗེས་ལ་འོ་ནི་ཞིང་། ཞེས། ཞེའོ། ཞེ་ན། ཞིག་དེ་རྗེས་བྲི་དགོས་རེད། འོ་དེ་གསུངས་པ་རེད། ད་དེ་ནས་ག་ད་པ་ད་ད་དྲག་མཐའ་ཅིང་ཅེས་ཅེའོ་ཅེ་ནོ་ཅིག་ཟེར་དུས་རྗེས་འཇུག་ག་ད་པ་ད་དྲག་འོ་ཨ་ནི་དེ་རྗེས་ཀྱི་རྗེས་ལ་ཡ་ཨ་ནི་ཅིང་། ཅེས། ཅེའོ། ཅེ་ན། ཅིག་འོ་དེ་རྗེས་བྲི་དགོས་རེད། དེ་སོང་། ད་ས་མཐའ་དམིགས་བསལ་ཞེས་མ་གཏོགས་ཞིང་ཞེས་ཞེའོ་ཞེ་ན་ཐོབ་ཟེར་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་ཐོབ་ཐང་རབ་བྱས་པ་ཡིན་ན་ཨ་ནི་ཞེས་ཐོབ་ཤེས་ཐོབ་ཀྱི་ཡོད་རེད། ད་ཡིན་ན་ཡང་ཤེས་བྲིས་པ་ཡིན་ན་ངས་ཤེས་ཀྱི་ཡོད་ཟེར་མཁན་ཁོ་དང་ནོར་བ་ཡིན་དུས་ཙམ་པ། འོ་བྱས་ཙང་ཨ་ནི་ཤིང་བྱས། ཤེས་མ་བྲིས་བྱས། ཤེས་ཀྱི་ཚབ་ལ་ཡང་ཞེས་བྱས། ཞེའོ་བྱས། ཨ་ནི་ཤེའོ་བྱས། ཤེ་ན་བྱས། ཤིག་བྱས། འོ་དེ་བྱས་ཏེ་བྲིས་ཤོག་གསུངས་བྱས་དེ་རེད། བྱས་ཙང་དེ་བྱས་ཏེ་ཡིན་དུས་ཙམ་པ་དེ་ལ་ཡང་ཚིག་ཕྲད་ཞིང་སོགས་15་ཟེར་རེད། ད་ཞིང་སོགས་15་རང་ད་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་རེད། ཞིང་སོགས་14་ཡོད་རེད། བྲིས་ཤིག་འོ་དེ་བྱས་ནས་ད་འདི་ཡན་ཆད་ལ་ཡང་ཨ་ནི་ཚིག་ཕྲད་དེ་བྱས་ཏེ་ངོས་བཟུང་ཚར་བྱས། འདི་བྱས་ཚར་དུས་ཙམ་པ་ཨ་ནི་ད་ནི་འདི་ལ་ཡ་འདི་བྱས་ཏེ་བྲིས་དུས་ཙམ་པ་ཡིན་ན་ཡང་མིང་གི་ཆ་དང་མ་ནོར་བ་བྱེད་ཡག་གོ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་ད། འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དང་མ་ནོར་གཅེས། ད་གིན་ཡི་གེ་མཐའ་མེད་ལ་ཡ་ཞིག་བྲིས་ཟེར་ན་གསུངས་པ་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་འདིར་ཁ་ཅིག་ལ་ཡ་ཡང་ཁ་ཤིག་ཟེར་ལབ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཨ་ནི་ནག་རྗེས་ལ་ཡ་ཞིག་བྲིས་གསུངས་པ་རེད་བ། བྱས་ཙང་འདིར་ལྷན་ཅིག་ཟེར་ལྷན་ཞིག་ཟེར་ལབ་ཡིན་ན་འོ་དེ་འགྲིག་གི་མ་རེད། ཁ་ཅིག་དང་ལྷན་ཅིག་དང་ཆབས་ཅིག་དང་ཐབས་ཅིག་དང་དེ་བྱས་ཏེ་མིང་རེད། བྱས་ཙང་མིང་དང་ཚིག་ཕྲད་གཉིས་པོ་དེ་ཨ་ནི་མ་ནོར་བ་བྱ་དགོས་རེད་གསུངས་བྱས། དེ་གསུང་དགོས་དང་། འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དང་མ་ནོར་གཅེས།